རྩྭ་ཐང་དྲན་གླུ། རྩོམ་པ་པོ་དོན་གྲུབ་རྒྱལ། བདག་ནི་ལྷ་ཡུལ་ལྟ་བུའི་རྒྱལ་ས་ན་གནས་ཀྱང་། ཕ་ཡུལ་དྲན་པའི་འདུན་པ་འགོག་ཐབས་རང་མི་འདུག། མཛེས་སྡུག་ལྡན་པའི་ཕ་ཡུལ་རྩྭ་ཐང་དེ་དྲན་དུས། བདག་གི་སེམས་འདི་རྟ་ཕོ་གཤོག་ཐོག་དང་འདྲ་བྱུང་། ད་ནི་མི་སྡོད་རང་གི་ཕ་ཡུལ་ལ་ཆས་འགྲོ། ཞིམ་མངར་ཅན་གྱི་ཆུ་མིག་དྭངས་མོ་དེ་དྲན་བྱུང་། བང་རྩལ་བསྐྱེད་དེ་མུ་མེད་རྩྭ་ཐང་ལ་ཆས་འགྲོ། འཚོ་བཅུད་ལྡན་པའི་རམ་དཀར་རྩྭ་མཆོག་དེ་དྲན་བྱུང་། ཞོགས་པའི་ཉི་གཞོན་ཐོན་ཐང་མཁའ་དབྱིངས་སུ་འཆར་དུས། ཕྱོགས་བཞིའི་ལྷུན་པོ་གངས་དཀར་ཅོད་པན་གྱིས་མཛེས་ཤིང་། ཁོ་ར་ཁོར་ཡུག་ལྗོན་ཤིང་དོ་ཤལ་གྱིས་བརྒྱན་ནས། འཕྱོར་སྒེག་ལང་ཚོ་མངོན་པའི་ཕ་ཡུལ་དེ་དྲན་བྱུང་། ཉི་རྩེ་ས་ལ་ཤར་བའི་སྔ་དྲོ་ཡི་དུས་སུ། 16་ལང་ཚོས་སྙེམས་པའི་གེ་སར་གྱི་གཞོན་ནུ། དབུ་འཕང་དགུང་དང་མཉམ་པའི་རྟ་ཕོ་ལ་བཅིབས་ཏེ། སྒོ་ཕྱུགས་འཚོ་སྐྱོང་བྱེད་པའི་ངང་ཚུལ་དེ་དྲན་བྱུང་། དཀར་གསལ་ཟླ་འོད་འཕྲོ་བའི་མཚན་མོ་ཡི་དུས་སུ། གསེར་གྱི་བཞོ་བཟང་བཏགས་པའི་འཕྱོར་སྒེག་གི་བུད་མེད། སྒོར་སྒོར་གླུ་དབྱངས་ངག་གི་དབྱངས་རྟ་ལ་འགུག་བཞིན། འབྲི་མོའི་འོ་མ་བཞོ་བའི་ངང་ཚུལ་ཡང་དྲན་བྱུང་། ཨེ་མ་དགུན་གསུམ་ཤ་མར་རྩམ་གསུམ་གྱིས་ཕྱུག་དུས། རི་ལུང་ཐང་གསུམ་དགའ་སྤྲོའི་སྣང་བ་ཡིས་ཁེངས་སོང་། གནམ་ལོ་གསར་དུ་ཚེས་པའི་དགའ་སྟོན་གྱི་དུས་སུ། གླུ་གར་གཞས་གསུམ་གཏོང་བའི་རྩེད་འཇོ་འདི་སྐྱིད་པ། དཔྱིད་གསུམ་སྦྲང་ཆར་འཛིན་མའི་ཁྱོན་ཡོངས་ལ་འཇོ་དུས། ཐོན་སྐྱེད་ལོ་མ་རྒྱས་པའི་རྩྭ་ཐང་འདི་མཛེས་པ། ཁུ་བྱུག་གསུང་སྙན་སྒྲོག་པའི་གླུ་དབྱངས་འདི་སྙན་པ། ནོར་ལུག་འཕེལ་ཁ་རྒྱས་པའི་ངང་ཚུལ་འདི་སྤྲོ་བ། དབྱར་གསུམ་ཉི་མ་ཤར་ཕྱོགས་རི་རྩེ་ནས་འཛུམ་དུས། རིག་གནས་མེ་ཏོག་བཞད་པའི་རྩྭ་ཐང་འདི་མཛེས་པ། སློབ་གསོའི་ལས་དོན་དར་བའི་འདབ་མ་འདི་རྒྱས་པ། ཚན་རིག་ལག་རྩལ་འཕེལ་བའི་ཟེའུ་འབྲུ་འདི་དགའ་བ། སྟོན་གསུམ་དབྱར་ས་ལྡན་པའི་འབྲས་ལྡན་གྱི་དུས་འདིར། འགྱུར་བཞིའི་ལྗོན་ཤིང་གྲུབ་འབྲས་ལོ་འདབ་ཀྱིས་བརྒྱན་ཞིང་། ཐོན་སྐྱེད་འབྲས་བུས་བཀླུབས་པའི་དགེ་མཚན་འདི་མཐོང་ནས། རྩྭ་ཐང་དྲན་པའི་གླུ་དབྱངས་དབང་མེད་དུ་ཤོར་སོང་། ད་ནི་བསམ་ཤིང་བསམ་ཤིང་ཕ་ཡུལ་དེ་དྲན་བྱུང་། ལོ་ཡི་དུས་འཁོར་སྐད་ཅིག་སྐད་ཅིག་ཏུ་འདས་ཀྱང་། རྒྱང་སྐྱེད་གླུ་སྒྲ་བདག་དང་ཇེ་ཉེ་དང་ཇེ་ཉེ། མ་འོངས་མཛེས་ལྗོངས་བདག་གི་མཐོང་ལམ་དུ་ཤར་འོང་། ཀློག་པ་དང་འབྲི་བ། ཨ་ད་ཞབས་ཀྱུ་འདུ་ན་བཞག་འདུན། པ། འདུན་པ། ཆ་ས་བཞག་ཆས། ཆས། བ་ང་བཞག་བང་། ར་རྩ་བཏགས་རྩ་ལ་བཞག་རྩལ། བང་རྩལ། མ་མཐའ་ན་རོ་མཐོ་ན་བཞག་མཐོན། མ་མཐའ་གི་གུ་མཐི་ང་བཞག་མཐིང་། མཐོན་མཐིང་། ཏ་ན་རོ་ཏོ་ཤ་ལ་བཞག་ཤལ། དོ་ཤལ། འ་ཕ་ཡ་བཏགས་འཕྱ་ན་རོ་འཕྱོ་ར་བཞག་འཕྱོར། འ་ཕ་ཡ་བཏགས་འཕྱ་ན་རོ་འཕྱོ་ར་བཞག་འཕྱོར། ས་འབྲི་ངེ་སེ་འ་ཞབས་ཀྱུ་སེས། འ་བ་ར་བཏགས་འབྲ་ཞབས་ཀྱུ་འབྲུ། འ་བ་ར་བཏགས་འབྲ་ཞབས་ཀྱུ་འབྲུ། ཟེའུ་འབྲུ། ང་ན་རོ་ངོ་མ་བཞག་ངོམ། ངོམ། ས་སྙ་བཏགས་སྙ་འབྲི་ངེ་སྙེ་མ་ས་བཞག་སྙེམ། པ། སྙེམས་པ། ཝ་བཞ་ན་རོ་བཞོ་ག་གཟ་ཞབས་ཀྱུ་གཟི་ང་བཞག་གཟུང་། བཞོ་གཟུང་། ར་རྩ་བཏགས་རྩ་འབྲི་ངེ་རྩེ་ད་བཞག་རྩེལ། འ་འཇ་ན་རོ་འཇོ་རྩེད་འཇོ། འ་ཛ་གི་གུ་འཛི་ན་བཞག་འཛིན་མ། འཛིན་མ། ག་ཡ་ཞབས་ཀྱུ་གཡུ་ར་བཞག་གཡུར་ས། གཡུར་ས། ཝ་ག་གླ་བཏགས་གླ་ཞབས་ཀྱུ་གླུ་བ་ས་བཞག་བཀླུབས།